I'll send you. I'll send you. I have a number. One person is there, na? I have a number. I'll send you. Send you. ཧ་ལོ། ར་ཇུ། ཨོ། བཟང་མོ། ག་རེ་ད་ད་ལྟ་ཁོ་སྨན་ཁང་ལ་འགྲོ་ར། ཨ་ནི་སྨན་ཁང་ལ་འགྲོ་དུས་ད་ཁོ་རང་ག་འདྲ་ག་འདྲ་བྱུང་ཤག་ད་ནི་ད་ལྟ་མར་མེ་སོར་ལ་འགྲོ་འདི་ཕྱིར་བ་ཡིན། སྨན་བཅོས་ག་འདྲ་བྱུང་སྨན་བཅོས་འགྲོ་ཟེར་ར། ཡ། ག་འདྲ་བྱུང་ཤག་འགྲོ་སོང་འགྲོ་ག་འདྲ་འགྲོ་འགྲོ་ཤག་ཁོ་དེ་ཁོ་ལ་སྐད་ཆ་དྲིས་དང་། ನೀ ಹೇಳು. ಈಗ ಮೈಸೂರು ಹೋಗಿದೆಯಲ್ಲ, ನಿನಗೆ ಏನಾಯ್ತು? ಮೈಸೂರು ಹೋಗಿದ್ದು, ಆಪರೇಷನ್ ಅರ್ಧ ರೆಡಿ ಆಗದ. ಇನ್ನು ನೀ ಕೊಟ್ಟಂತ ಜನ ಸಹಾಯದಿಂದ ಅರ್ಧ ಗುಣ ಆಗಿನಿ. ಇನ್ನು ಅರ್ಧ ಖರ್ಚು ಇನ್ನು ಮುಂದೆ. ಈಗ ಮೈಸೂರಲ್ಲಿ ಎಲ್ಲ ಕಾಲೆಲ್ಲ ಇದ್ ಮಾಡಿದ್ದಾರೆ ಅಲ್ವಾ? ಮಾಡ್ಯಾರ. ಈಗ ನಿನಗೆ ಮುಂಚೆ ಇದ್ದದಕ್ಕೆ ಈಕ್ವ ಈಕ್ವ ಪರವಾಗಿಲ್ಲ. ಪರವಾಗಿಲ್ವಾ? ಪರವಾಗಿಲ್ಲ. ಈಗ ಮುಂದಕ್ಕೆ ನಿನ್ ಗುಣ ಆಯ್ತದೆ ಅಂತ ನಿಂಗೆ ಒಂದು ನಂಬಿಕೆ ಇದೆ ಅಲ್ವಾ? ನಂಬಿಕೆ ಅದ. ನಾನು ಮಾಡಿದ ಹಾಸ್ಪಿಟ್ಲ್ ಕರ್ಕೋದದು ಎಲ್ಲ ಈಗ ಹಾಸ್ಪಿಟ್ಲ್ ಕಟಿಂಗ್ ಮಾಡದದು ಸುಮಾರು ಎಲ್ಲ ಈಗ ನಿನ್ ಸದ್ಯಕ್ಕೆ ಅವರು ಈಗ ನಿನ್ಗೆ ಮಾಡೋದಕ್ಕೂ ಇದಕ್ಕೂ ಪರವಾಗಿಲ್ಲ. ಪರವಾಗಿಲ್ಲ. ಒಳ್ಳೇದಾದ ಕಾಣ್ತದ. ಜನದ ಸಹಕಾರದಿಂದ ನನಗ ಒಳ್ಳೇದಾಯ್ತು ಅನ್ನೋ ರೀತಿ ನನಗ್ ಕಂಡು ಬರ್ತದ. ಮುಂದಕ್ಕೆ ಇದ್ರಲ್ಲಿ ನನಗ ಒಂದು ಸ್ಥಳ, ಒಂದು ನೆರಳಾಗ್ಬೇಕು. ಮನೆ. ಮನೆ ಬೇಕು. ಅದಕ್ಕೋಸಿ ಅವಕಾಶ ಮಾಡಿಕೊಡಿ ಸರಿ. ಅಂತ ನಾನ್ ಕೇಳ್ಕೊತಾ ಇದ್ದೀನಿ. Tesle, Sangma tesle, kharlagu du lamna, thanda nga Mysore do in laps rwa. Thanda nge kangba di, thanda di, pura tupsha in laps. Ta yama done, thanda aus dos los rogo. Doson di aus dos sa. Kangba tupne, thanda nima ki samlo thangna, thanda pe abo du laps. Thanda nga ne da, nga la thanda tis khange da bo min du laps. Thanda yangyo ta dogore, thanda tis menji, thanda apta apta la thama chik nis dogore lagu dus. Ta di nga la ko yakpo chungs thanda pe rokba che di pe katin ches lagu du. Sangma pesa tangyo da sangma la yakpo du laps rwa to chena lagu du. Di nga la thanda tis menji chi sula nga nang nang che me nga nang tis ye pesa di la nge nang sogi. Ta nga la tis di chi da lai da bo lagu du. Thanda ta ko pe abo cha du sa, thanda kangba tup sha du tup ya. Thanda bumni da success doson do du laps. Oh. Thanda di pesa thanda doson do ro. Do je di ne ne kangma je ro. Kangma di to kurang kala kangba so ro. To kangba sogi lagu du. Kangba so ro se. Kangba so ya ni shinda. Thanda ko kangba so, thanda doson ti so sa. Engyo thanda apta chila tama nis dogore sa. Thanda machine da bo chi gar sha du page. Ta machine di de gar du. Kangba thanda chega, thanda kangba di pura tup gore labne ke jati du. Kangba ko, kangba tup go mare, sangma kangba tup go mare lagu du sa. Thanda tup du chega khabo du, chega mabo du lapsu sa. Achi khabo di la thanda machine da gar du a. Machine gar gyo di, ko thanda khabo ki mabo soye ki chik machine di re. Thanda chega khabo da bo du laps. Thanda chega mabo di la thanda ko tha da bo chik, te da bo chik machine da bo ingi re di. Di thanda sa da ba nimo dugi lagu du. Thanda sa da ba nimo di dona thanda menje me da khari ne chik te di pura nyu ni nga thanda sa de wi laps ro. Nima kangba pura be du, thanda ta kangba thabo thabo du. Ko ya, aus cha du, nima ki chik yam na, nima lang lang de gi du a. ད་ལྟ་ཁོ་ནས་ཏིས་ང་འདི་རྐང་པ་ཏིས་གཏུབ་སུ་ལ་ང་ནི་སྐྱིད་པོ་འདྲ་པོ་ཁུག་ཡོད། ཏིས་ང་ལ་པུས་ཏོག་པོ་མེད་པ་ཡག་པོ་ཆགས་འདུག་ལ་ལས་འདྲ་པོ། སྔོན་མ་སྔོན་མ་ལྟ་ན་སྔོན་མ་ལྟ་ངས་གྲུ་མི་འདུག་ལ་ས། ཉི་མ། ཡར་ལངས་ནས་བསྡད། ལངས་ལངས་བསྡད་དགོས་རེད་ལབ་འདུག་ར། དེང་སང་ཁོ་ཉལ་ཡ་རག་ཏིས་ཉལ་ཡ་རག་འདུག་ས། ད་ལྟ་ད་ང་ཞེམ་འདྲེ་ཏིས་ད་ང་ཉལ་ཡ་རག་སོང་། རྐང་པ་གཏུབ་སུ་ལ་ཉལ་ཡ་རག་ལབ་གི་འདུག་ཁོ་ད་ལྟ་ད་ཡག་པོ་བྱུང་འདུག་འགྲིག་གི་འདུག་ཁོ་ཁ་ལག་ཏིས་ཏིས་ཉི་མ་ཁ་ལག་ཟ་ཐུབ་མི་འདུག་ནི་ད་ལྟ་ཁ་ལག་ཏིས་ཏིས་ཟ་གི་འདུག་ས། ཡིན་ནའི་ཁ་ལག་ད་ལྟ་ཡག་པོ་ཟ་ལབ་ཡ་ལབ་ཡོད། ཡིན་ནའི་ཁོ་རང་ད་ལྟ་ད་ཉི་མ་གཅིག་བརྒྱབ་ན་ད་ལྟ་ད་དཔེ་ཡག་པོ་འདུག་ད། ཨོ། ད་བོད་པ་གི་བཀའ་དྲིན་ཆེ་ལབ་གི་འདུག་འོ་ནི། ད་ལྟ་ང་ཚོ་རྒྱ་གར་ཡིན་ནའི་སུ་ཡིན་ནའི་འདྲ་གཅིག་མ་རེད། བོད་པ་གི་བཀའ་དྲིན་ཆེ་ལ་ང་དཔེ་ཡག་པོ་ཆགས་སོང་། ཡིན་ནའི་ད་ལྟ་ང་ལབ་གི་འདུག་ཚང་མ་ཐུགས་རྗེ་གནང་། དཔེ་ཡག་པོ་བྱུང་སོང་རོགས་པ། མའོ་འགྲོ་ལེ་ཟེར་བ་ལ་ནམ་བར་6་དེ། ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་འདི་རྒྱ་གར་འགྲམ་སླེབས་རོགས། ཁོ་རང་སྙིང་རྗེ་རྐང་པ་པུ་ར་ཨོ་པ་རེ་ཤན་བྱེད་ས་ཤག་ད་མིན་རྐང་པ་གཏུབ་ས་རེད། ཨ་ནི་ནེག་སི་ཡང་གཟའ་ཟླ་བ་ལ་སྒོ་ནས་འགྲོ་འོ་ལ་ཟེར། ཨ་ནི་ང་དེ་རིང་དུས་ཚོད་ཅིག་བཏོན་ནས་ཨ་ནི་ཁོ་རང་དང་པེ་ཤ་དེ་སྐྱེལ་ལེ་ཡིན། ཁ་སང་སྦྱིན་བདག་གིས་ཁ་སང་ནས་པེ་ཤ་བསྐུར་ར། ད་ང་སྐད་སྤྲད་རག་མ་སོང་ར། ཁ་སང་ལ་དུས་ཚོད་མང་པོ་ཞིག་འགོར་སོང་། འོ་དེ་ལ་དགོངས་འགལ་མེད་པ་ཅིག་ཨ་ནི་ང་དེ་རིང་པེ་ཤ་དེ་སྐྱེལ་ལེ་ཡིན། པེ་ཤ་དེ་ཁོ་རང་ལག་པ་ལ་སྤྲད་བཞག་ཡིན། ཨ་ནི་ད་ལྟ་ཁོ་རང་རྐང་པ་དེ་ལ་ཨེ་འདྲའི་ལྟར་འགྲོ་སྟངས་ཤ་ཤ་ར་ཡིན། གཟའ་ཟླ་བ་ལ་བརྗེ་པོ་རྒྱག་འགྲོ་རེད་ཤོ་དེ། ཨ་ནི་འདུག་རེད་ཤག་ཨ་ནི་ཁོ་རང་ཡིན་ནའི་གི་ད་དེང་སང་ཁ་ལག་ཟ་ཡ་འགྲོ་དང་དགོང་དག་གཉིད་ཁུག་ཡ་འགྲོ་དང་དེ་འདྲའི་དཔེ་ཡག་པོ་ཆགས་སོང་ལ་སོ། ད་ཚང་མ་སྦྱིན་བདག་རྣམ་པ་གི་བཀའ་དྲིན་རེད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ང་ད་ལྟ་དེ་པེ་ཤ་དེ་ཁོ་རང་ལག་པ་སྤྲད་ཡིན་པ། དང་པོ་ངའི་མིང་དེ་ལབ་ར། དེ་ནེག་སི་ངའི་པེ་ཤ་དེ་སྤྲད་འོ། ཨ་ནི་ཨིས་ལན་ནས་རེད་ཤག་ར། ཨ་ནི་ཁ་སང་སྟོང་ཕྲག་50་ཅིག་བསྐུར་ཡོད་རེད། འོ་དེ་ག་ཅིག་ཨ་མ་བདེ་ཆེན་གྱིས་སྒོར་མོ་1000་བྱས་ར། ཨ་ནི་ཕུར་བུ་སྒྲོལ་མ་གིས་སྒོར་མོ་5000། དཀོན་མཆོག་གིས་སྒོར་མོ་5000་བྱས་ར། ཨ་ནི་བསྟན་འཛིན་གསང་རབ་རེད་ཤག་ར། གསང་རབ་སྟོང་ཕྲག་30་ཅིག་རེད་ཤག་ཀྲོ་ཀྲོ་སྟོང་ཕྲག་50་ཅིག་འདུག་ཨ་ནི་དེ་བ་ལ་སྦེལ་ཇམ་གྱི་བློ་བཟང་གསང་པ་རེད་ཤག་བློ་བཟང་གསང་པ་ཕེ་མི་ལི། ཨ་ནི་སྒོར་མོ་1000་བསྐུར་ཤག་བསྟན་འཛིན་ཆོས་དབྱངས་སྒོར་མོ་7000་བྱས། ཨ་ནི་ཨིན་སི་ཊ་གྷ་རམ་ནས་ང་ཚོ་ཨ་ཅག་ཅིག་ཡོད་རེད། ཨ་ནི་འོ་དེ་གི་ཀེ་ཧིམ་བྲིས་ར། ཚང་ཨ་མ་ལགས་རེད་ཤག་ཡང་འོ་དེ། ཨ་ནི་སྒོར་མོ་1000་ཅིག་ཡོད། འོ་དེ་ཨ་ནི་ང་དེ་རིང་དེ་པེ་ཤ་དེ་ཚང་མ་ཨ་ནི་ཁོ་རང་ལག་པ་སྤྲད་ཡིན། ཨ་ནི་བཏང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁོ་རང་ད་ད་ལྟ་བར་དུ་པེ་ཤ་དཔེ་མི་སྲིད་ཡག་པོ་རག་ཡོད་ར། ཨ་ནི་ངའི་བསམ་ཚུལ་དུ་པེ་ཤ་འབུམ་དྲུག་སྒང་ལ་རག་ཡོད་རེད་བསམ་གྱི་འདུག་ཨ་ནི་འོ་དེ་ལ་ཡིན། ཨ་ནི་ཨོ་ཨ་ནི་ད་ད་ལྟ་ཁོ་རང་དེ་ག་རེ། ཁོ་རང་གི་འཆར་གཞི་ལ་ད་ད་ལྟ་སྨན་ཁང་ལ། ཨ་ནི་དེ་དུས་དོ་ཡ་དེ་ག་རེ་ཁོང་ཚོ་ད་ད་ལྟ་སྨན་ཁང་ལ་འགྲོ་ནི་ཨ་ནི་འགྲོ་སོང་ག་ཚོད་འགྲོ་རྒྱུ་བརྗོད་ར། འགྲོ་ཚར་རྗེས་ལ་ཨ་ནི་ཁོ་རང་ཚོའི་པེ་ཤ་ལྷག་མ་བརྗོད་ར། ད་ལྟ་ངས་ར་ཇུ་གི་སྐད་ཆ་བཤད་ས་ཡོད། སྐད་ཆ་དྲིས་ནས་ཁོ་ཡི་ར་ཇུ་གི་འགྲེལ་བཤད་རྒྱག་རེད། ཡིན་དོན་དག་རྡོག་རྡོག་དེ་ག་རེ་ལབ་ཡོད་ལབ་ན། ཁང་པ་དེ་ཡག་པོ་བཟོས་ཡིན་ལབ་ཟེར། ཁང་པ་དེ་བཟོས་ཟེར། ཨ་ནི་པེ་ཤ་ལྷག་མ་དེ་ཁང་པ་བཟོས། ཨ་ནི་གཞན་པ་ད་ལྟའི་པེ་ཤ་དེ་ལྷག་ལྷག་ཟེར་ན་ཁོ་རང་ཚོ་ནང་འགྲོ་སོང་བཏང་ཡ་འགྲོ་དང་། ཨ་ནི་སྤུ་གུ་ལ་གི་དེ་ཞིག་FD་འགྲོ་ད་དེ་ཞིག་བླུག་ཡ་ཡིན་འགྲོ་ཨིན་འདྲ་འགྲོ་ལབ་ཡི་འདུག་ར། ཡང་ཨ་ནི་ཁོ་རང་ཚོ་ད་དཔེ་མི་སྲིད་དགའ་བོ་བྱུང་ཤག་ཨ་ནི་ང་རང་ཚོ་ད་ད་ལྟ་གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཨ་ནི་ཚང་མ་གི་དགེ་བ་བཏང་དང་བཏང་བཞིན་པ་དང་། ཨ་ནི་དེ་ད་ལྟ་ང་རང་ཚོ་གི་ད་མི་ད་ཁ་ལོ་མི་ནད་པ་ཡོད་ཤི་ན་ཚོ་ཅིག་ད་ག་འདྲ་ལོ་རྐང་པ་ཡོད་ཤི་ན་ཚོ་ཚང་མ་མཐོང་ཡོད་ཀྱི་ར། བི་ཌིའོ་ནང་དེ་འདྲས་ཅིག་ད་ཡར་བླངས་ར། ད་ང་ཚོ་གི་ད་བོད་པ་ཚང་མ་གི་རུབ་ནས་ཨ་ནི་ཁོ་ཅིག་མི་ཚེ་འགྲོ་སྟངས་འགྲོ་བཟོས་ར། ད་ད་ལྟ་ཡག་པོ་དཔེ་ཆགས་སོང་ར། ཡང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། འདི་ང་རང་ཚོ་ཚང་མ་གི་དགེ་བ་ཅིག་རེད། ཨ་ནི་མུ་མཐུད་ནས་ཡང་འདོད་ཀྱི་ད་ངའི་བརྙན་ཐུང་ནང་གཅིག་པུ་ཅིག་མིན་པ་ཡང་གཞན་པ་བརྙན་ཐུང་གི་ཡིན་འདྲ་ཞལ་འདེབས་སློང་མཁན་དེ་འདྲའི་མང་པོ་ཡོད་རེད། ཡང་ག་ཚོད་རོགས་པ་བྱེད་ཐུབ་བྱེད་རོགས་གནང་། ད་ལྟ་བར་དུ་རོགས་པ་དཔེ་མི་སྲིད་ཡག་པོ་བྱེད་འདུག་ར། ད་ལྟ་ང་པེ་ཤ་དེ་སྤྲད་ཡིན་ར། ཨ་ན། इधर इधर་50་है, 50 है। དེ་ལ་50་ཅིག་སྤྲད་ར་ངས་ཁོ་ལ། ཨ་ནི། གཅིག་གཉིས། གསུམ། བཞི། ལྔ། བདུན། བརྒྱད། དགུ། 10། དེ་སྒོར་མོ་1000་དེ་སྦེལ་ཇམ་གྱི་བློ་བཟང་ སམ་པ་ཕེ་མི་ལི་གི་རེད། ཨི་ཏུ་ཧ་ཏུ་ཨེ། ཧ་ཏུ་སོ་ར། ཨ་ནི་བསྟན་འཛིན་ཆོས་དབྱིངས་ཀྱི་ཨ་ནི་སྒོར་མོ་7000་ཅིག་རེད་ཤག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཨི་ཏུ་7000་ཨེ། 7000། ཨ་ནི་ཀེ་ཧིམ་ཚང་ཨ་མ་ལགས་ཀྱི་ད་ཨིན་སི་ཊ་གྷ་རམ་ནང་མིང་ཨིན་ཌི་བྲིས་རོགས་ཡང་། ཨ་ནི་སྒོར་མོ་1000་ཅིག་བསྐུར་ཤག་འོ་དེ་སྤྲད་འོ་ར། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། དེ་སྒོར་མོ་1000་ཡོད། ཡ་ཨི་ཏུ་ཧ་ཏུ། ཨ་ནི་ད་ཊོ་ཊལ་ད་77,000་ཆགས་རོགས་ཡང་། 77,000་དེ་ངས་ཁོ་རང་ལག་པ་སྤྲད་བཞག་ཡོད། ཨ་ནི་འོ་དེ་ལ་ཡང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཡང་དུས་སཔོར་ཊི་བྱེད་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། ཚང་མ་གཅིག་པ་ར། ད་ང་རང་ཚོ་ཡིན་ནའི་རྒྱ་གར་ལུང་པ་ལ་ད་སྐྱབས་བཅོལ་ནས་བསྡད་ཡོད་རོགས་ཡང་། ཨ་ནི་ཁོ་རང་ཚོ་ལ་གི་རོགས་པ་བྱེད་གལ་ཆེན་པོ་རེད། ད་ང་རང་ཚོ་བོད་པ་མི་ཚང་མ་གི་འོ་དེ་སྙིང་རྗེ་སྐྱེས་ནས་ད་ང་ཚོ་ཡི་ཚང་མ་གི་རོགས་པ་དཔེ་མི་སྲིད་ཡག་པོ་བྱེད་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཡང་དེ་ངའི་བརྙན་ཐུང་ནང་ལ་གསར་པ་ཕེབས་མཁན་ཡིན་ན་ད་ལྟའི་བར་ལ་བི་ཌི་ཡོ་མང་པོ་ཡོད་རེད། རང་ཚོ་ལྟ་མི་དགོས་འགྲོ་ཡོད་ན་ནི་ཡང་དེ་གཟིགས་རོགས་གནང་། ནེག་སི་ཊི་བརྙན་ཐུང་དེ་རྗེས་ལ་གཟའ་ཉི་མ་ལ་སླེབས་རོགས། ངས་གཟའ་ཉི་མ་ལ་དེ་བྱེད་དགོས། གཟའ་ཉི་མ་ལ་བརྙན་ཐུང་གཞན་པ་ཞིག་སླེབས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། कुछ वो पैसा बेचने वाला है ना, ಅವನಿಗೆ ಕಾಪಾಡಿದವ್ರಿಗೆ ಎಲ್ಲರಿಂದ ಎಲ್ಲರಿಗೂ ಧನ್ಯವಾದ ಸ್ವಾಮಿ. ನನ್ನ ಕೊಟ್ಟಂತ ತಂದೆ ತಾಯಿಗಳೇ, ನಿಮ್ಮ ಕೊಟ್ಟು ಸಹಾಯ ಮಾಡಿದಂಥ ಕಾಲದಿಂದ ನಾನು ಗುಣವಾಗಿದ್ದೀನಿ. ಇನ್ನು ಮುಂದಕ್ಕೆ ನನಗೆ ದಾರಿ ತೋರ್ಸಪ್ಪ, ಅಪ್ಪ, ತಂದೆ. ನಿಮ್ಗೆ ಧರ್ಮ ಬರ್ಲಿ. ನಿಮ್ಗೆ ಧರ್ಮ ಬರಲಿ. ನಿಮ್ಗೆ ಕೋಟಿ ಕೋಟಿ ವಂದನೆಗಳು ಸ್ವಾಮಿ. མོང་མོང་ལོང་བ་རེད་ཁ་ཆེ། ཨོ་ཅི་ཨོ་ཅི། ཨོ་པཱ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་མིང་ག་རེ། ངའི་པཱ་ལགས་ནི་ཆེན་དུ་རེད། ངའི་མིང་། ཆེན་དུ་རེད། ཆེན་དུ་རེད། ཨ་ལེ་ལེ། ཨ་རོལ་གྱི་མི་ཆེན་དུ་རེད། ཨ་ལེ་ལེ། ཨ་ནི་བོད་པ་སྐད་འདི་འདྲ་ཡག་པོ་ཤེས་ཀྱི་འདུག་ཨ་ནི། ངས་ཆུང་ཆུང་ནས་ཧོར་བ་རྒན་གསོ་དེ་ཡིན། ཧོར་བ་རྒན་གསོ་ལབ་ན་ཇེ་ཝི་ལེ་ཇི། ཇེ་ཝི་ལེ་ཇི་27་ནང་ལ། ཨ་ལེ་ལེ། གང་ལེ་ཆུང་27་27་རེད་གང་ལེ། གང་ལེ་ག་ཚོད། གང་ལེ་27་རེད། 27། 27། 27། ཨ་ལེ་ཆུང་ཆུང་ནས་ཕ་གི་ལོ་ག་ཚོད་ནས་ལས་ཀ་བྱེད། ལོ་30་ནས་ལས་ཀ་བྱེད། མ་རེད། ལོ་30་ནས་ཕ་གི་ལ་ལས་ཀ་བྱེད་རེད། ལས་ཀ་བྱེད་རེད། ད་ལྟ་ལོ་ག་ཚོད་རེད། ད་ལྟ་ལོ་55་ཡིན་ས་རེད། རེད། རེད། འདི་མོ་སུ་རེད། ངའི་བུ་མོ་རེད། བུ་མོ་རེད། བུ་མོ་རེད། ཕ་གི་ཁོ། ཁོ་མག་པ་རེད། མག་པ་ཁྲིད་ནས། མག་པ་རེད། མག་པ་རེད། ཨ་ལེ་ལེ། ཁོ་མོ་ཁྱོ་ག་རེད། ཁོ་མོ་ཁྱོ་ག་རེད། མག་པ་རེད། ཨ་ལེ་ཡ་ཡ། པཱ་ལགས་ཁྱོད་བུ་མོ་ཡག་པོ་འདུག་ཡ། འདུག་ཁོང་ཚོ་ལ་རོགས་པ་ཡག་པོ་བྱེད་ལོ། བྱེད་དགོས་བྱེད་དགོས། ལོ། བྱེད་དགོས་རོ། ཡ་ཡ། ཡ་ཡ། ཨོ། པཱ་ལགས་ཁྱོད་རང་ནང་ག་འདི་རེད། ནང་འདི་རེད། ད་ག་རང་རེད། འདི་ག་ཞིག་ཡོད། བུ་མོ་ལ་འདི་དྲན། ཨ་ལེ། འདི་ཕ་གི་བསྡད་འདུག་ཕིང་གེ་ལ་ཕ་ག་ཞིག་ཅིག་དྲན། ཨ་ལེ། ཚང་མ་ཡོད། རེད། ཨ་ལེ་ཡ་ཡ། ཨ་ནི་ཨ་ནི་ལས་ཀ་ག་ཅི་ཡོད་པཱ་ལགས་ཁྱོད་རང་། ཨ་ནི་ཕ་ར་བག་རི། ར་བཏགས་ཀྱི་ཡོད། ནི་ར་པ་དེ་རེད། ར་འཚོལ་ག་འགྲོ་གི་ཡོད། ར་འཚོལ་ག་འགྲོ་གི་ཡོད། ཨ་ལེ་ལེ། ག་པར་འགྲོ་གི་ར་འཚོལ། ར་འཚོལ་ག་དེ་ཕོ་པ་ཤིང་ག་ནང་འགྲོ་གི་ཡོད་ད་ལྟ་ལ། རེད། ཤིང་ག་བཏབ་མི་འདུག་ད་ལྟ། ཤིང་ག་ནང་འགྲོ་གི་ཡོད་ཡིན། ཨ་ལེ། ཤིང་ག་བཏབ་ཚར་ན་རི་ལ་འགྲོ་གི་ཡོད་ཇང་གལ། ཨ་ལེ་རེད། རེད། ཡ་ཡ། སྐྱེ་དམན་གོ། སྐྱེ་དམན་ཡོད། ལོ། ཨ་མ་ཡ་ཨ་མ་ཡ་ལེ་བ། ངའི་སྐྱེ་དམན། མོ། མོ་བུ་མོ་རེད། བུ་མོ། མོ་ཡི་བུ་མོ་རེད། བུ་མོ་རེད། བུ་མོ་ཆུང་ཆུང་། བུ་མོ་ཆུང་བ་ར། བུ་མོ་ཆུང་བ་རེད། བུ་མོ་ཆུང་བ་རེད། ད་ལྟ་བུ་མོ་ལ་ད་ཆང་ས་རྒྱག་དགོས་རེད་ད་ལྟ། ལོ་བུ་མོ། ཆང་ས་རྒྱག་ས་ཡིན་བུ་མོ་གཅིག་ལ། ད་ལྟ་བུ་མོ་ལ་ཆང་ས་རྒྱག་དགོས་རེད། ཁོ་སྐྱ་བ་ག་དགའ་བོ་ཅི་ས་རེད། ཨ་ལེ་ལེ། ད་ཁ་ཡོད་གོ་ལ། ཡ་ཡ། ཆང་ས་རྒྱག་དགོས་འདུག་མོ་ར་ཨ་མ། མོ་ཨ་མ་རེད། ཨ་ལེ་འོ་དེ་བུ་མོ་གི་ཨ་མ། བུ་མོ་གི་ཨ་མ་རེད། ཨ་ལེ་ཡ་ཡ། ཨ་མ་མིང་ག་རེ། མ་རྡོ་སྒྲ་མ་རེད། རྡོ་སྒྲ་མ། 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 རྡོ་སྒྲ་མ་རེད། མིང་རྡོ་སྒྲ་མ། ཁ་ལག་ག་རེ་ག་རེ་ཟ་གི་ཡོད་ནི། ཁ་ལག་ག་རེ་འབྲས་ད་ལི་རེད་འདི། ཨ་ལེ་ལེ། འབྲས་ཀྱི། བོད་པ་ཁ་ལག་ཟ་གི་ཡོད། བོད་པ་ཁ་ལག་བོད་པ་ཁ་ལག་ཟ་གི་ཡོད། བོད་པ་ཁ་ལག་ཟ་གི་ཡོད་ནི། ག་རེ་ཟ་གི་ཡོད། ཧོར་བ་རྒྱ་ཤོད་ན། ཕག་ལེབ་ཟ་གི་ཡོད། འབྲས་དལ་ཟ་གི་ཡོད། ཁི་ཆིར་ཟ་གི་ཡོད། ཅི་ཀན་ཁྲིད་ཀྱི་འདུག་ཚང་མ་ཟ་གི་ཡོད། གླང་ཤ་ཟ་གི་མེད་གོ་རེད། གླང་ཤ་ནས་ཡིན་གི་མེད། ཨ་ལེ་ཡ་ཡ། ནས་ལ་རེད། ནས་ཨོ་ཟ་གི་མེད། རེད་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 ཡིན་ཅེ་ཡ་ཡ། གླང་ཤ་ཟ་གི་མེད། ཨ་ལེ་ལེ། ཚང་མ་འདྲ་མ་འདྲ་ཟ་གི་ཡོད་ནི། རེད། ཡ་ཡ། ཁོ་པ་རྣམས་དུ་ཆུང་ཆུང་ནས་ཡོད་ནི། ཡ་ཡ་པ་ལ། ལོ་30་འགྲོ། དངོས་གནས་སྐད་ཆ་བོད་པ་སྐད་དཔེ་ཡག་པོ་ཤེས་འདུག་ད། བོད་སྐད་དཔེ་ཡག་པོ་རྒྱག་འདུག་རེད་རེད། ངས་འོ་ནུ་ནས་ཆུང་ཆུང་རེད་པུ་ར། ཡ། ཕོ་བྲང་དང་ཚང་མ་དང་པུ་ར་ནས་ཆུང་ཆུང་ནས་ཨོར་བ་རྒྱག་ཟེར་ནས། ཡ། ཡག་པོ་ཅིག་རེད་ནི། ཡ་ཡ། ཡ་ཡ། ཡག་པོ་རེད་ནི། ཡ་ཡ་པ་ལ་འགྲོ་གི། ཨོ་ཨོ་འགྲོ། བཱའི་བཱའི། བཱའི་བཱའི་ཊ་ཊ། ཨོ། བཱའི་བཱའི། གཅིག་གཉིས་གསུམ། ཨ་ཡ་ཐུགས་རྗེ་གནང་། ངའི་སྤོབས་པ་རེད། ངའི་བུ་མོ་ལ་མག་པ་ལ་རོགས་པ་ཡག་པོ་ཞིག་རེད། དེ་ཚོ་པུ་ར་ལ་རྒན་ལ་བདེ་བ་ཡིན་དགེ་བ་ཡིན། དེ་ཚོ་ལ་ཚང་མ་ཡོད། གུ་རུ་རིན་པོ་ཆེ། ཚང་མ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།